ཨ་མེ་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་འཚམས་གཟིགས་སུ་ཕེབས་པ། གསར་དུ་བསྐོ་གཞག་བྱུང་བའི་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་ལས་ཁུར་དམ་འབུལ་ཞུས་པ། དཔལ་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་ཁོར་ཡུག་གཅེས་སྲུང་གི་རིན་ཐང་མཐོང་དགོས་པ་གལ་ཆེ་ཡིན་པ་གསུངས་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་རྣམ་པ་སྐུ་ཁམས་བཟང་། དེ་རིང་བོད་རྒྱལ་ལོ་2145 བོད་ཟླ་2པའི་ཚེས་20དང་ཕྱི་ལོ་2018ལོའི་ཕྱི་ཟླ་4པའི་ཚེས་5གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། ཨ་མི་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་ཞིག་བཞུགས་སྒར་རྡ་རམ་ས་ལར་ཕེབས་འབྱོར་གནང་འདུག། ཕྱི་ཟླ་4པའི་ཚེས་4ཉིན་རྒྱུན་རིང་བོད་དོན་ཐོག་རྒྱབ་སྐྱོར་གནང་མཁན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་སྤྱི་མཐུན་ཚོགས་པའི་འཐུས་མི་ལྕམ་ཨི་ལེ་ན་རོ་སི་ལེ་ཏི་ནན་དང་། ཡང་གྲོས་ཚོགས་འོག་མའི་འཐུས་མི་ལྕམ་ཁ་ལའོ་ཌི་ཡ་ཀྲེ་ནི་རྣམ་གཉིས་ལ་དབུས་བོད་མིའི་སྒྲིག་འཛུགས་ཀྱི་མང་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པས་ཕེབས་བསུ་སྣེ་ལེན་ཞུས་ཤིང་། ཁོང་རྣམ་པ་ཕྱི་ཚེས་6ཉིན་བཞུགས་སྒར་རྡ་རམ་ས་ལ་ནས་རྒྱ་གར་རྒྱལ་ས་ལྡི་ལིར་ཆེད་ཕེབས་གནང་རྒྱུ་ཡིན་འདུག། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། But to make it all the way to Dharamsala, the Tibetan administration means a lot. So please give them big applause to say welcome. ཕྱི་ལོ་2018ཟླ་བ་4པའི་ཚེས་4ཉིན་གྱི་ཉིན་རྒྱབ་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་བཞུགས་སྒར་གངས་སྐྱིད་ཚོགས་ཁང་གསར་པའི་ནང་དུ་ཨ་རིའི་གྲོས་ཚོགས་འཐུས་མི་ལྕམ་ཨེ་ལི་ན་རོ་སི་ལེ་ཐི་ནན་མཆོག་དང་ལྕམ་ཁ་ལོ་ཌི་ཡ་ཁྲེ་ནི་རྣམ་གཉིས་ཀྱིས་དབུས་སྐུ་ཚབ་ཚོགས་ཆུང་གི་འཐུས་མི་རྣམས་ལ་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་ཞུས་གནང་སོང་བ་དང་། སྐབས་དེར་སྐུ་ཚབ་ཚོགས་ཆུང་གི་སྣེ་ཁྲིད་པས་གསུང་བཤད་གནང་གསལ་དུ། To have Beijing say that they are going to determine the reincarnation of the Dalai Lama is one of the most insulting aspects of that repressive regime. དེ་ཡང་ཁོང་གིས་སྲིད་སྐྱོང་མཆོག་དང་དོན་གཅོད་དངོས་གྲུབ་ཚེ་རིང་ལགས། དོན་ཟུར་སྤེན་པ་ཚེ་རིང་ལགས། རི་ཆར་གེར་ལགས། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་མེ་ཐིའུ་ལགས་ཀྱིས་གཙོས་པའི་འབྲེལ་ཡོད་ཚོ་དང་མཉམ་དུ་ཕྱག་ལས་གནང་ཡག་གི་གོ་སྐབས་བྱུང་བས་ཐུགས་རྗེ་ཆེ་ཞུ་ཡ་ཡིན་ཅེས་གསུངས་པ་དང་སྦྲགས། ང་རང་བོད་ཀྱི་གནད་དོན་ཐད་སེམས་ཐག་ཉེ་པོ་ཡོད། གང་ལ་ཞེ་ན། ང་རང་ལོ་ན་8ཡིན་དུས་ཀྱུ་པ་ནས་བྲོས་བྱོལ་ཡོང་བས་ཆུང་དུས་ཀྱི་ཉམས་མྱོང་གཞིར་བཞག་དམར་ཤོག་གི་སྲིད་གཞུང་འོག་དཀའ་སྡུག་ག་འདྲ་ཡོད་མེད་རྒྱུས་མངའ་ཡོད། དེ་སོང་བོད་ནང་གི་གནས་ཚུལ་རྟོག་ཞིབ་བྱེད་སྐབས་བོད་ནང་རྒྱ་ནག་གཞུང་གིས་གདུག་རྩུབ་ཀྱི་སྲིད་བྱུས་དང་ཨ་རིའི་མི་སེར་བོད་ནང་འགྲོ་འདོད་ཡོད་མཁན་ཚོ་ལའང་དམ་དྲག་བྱས་པ་མ་ཟད། རྒྱ་ནག་གཞུང་གིས་གོང་ས་ཏཱ་ལའི་བླ་མ་མཆོག་གི་ཡང་སྲིད་ངོས་འཛིན་བྱ་རྒྱུའི་དབང་ཆ་ཡོད་སྐོར་བཤད་བཞིན་ཡོད་པ་དེ་དམའ་འབེབས་ཆེ་བའི་དྲག་གནོན་གྱི་སྲིད་བྱུས་ཤིག་རེད་ཅེས་གསུངས་གནང་སོང་། ཡང་ཁོང་གིས་མུ་མཐུད་གསུངས་དོན་ལ། Whether I'm in Congress or not, and whatever my next adventure in life brings me, I want you to know that I am never going to stop fighting back against the kinds of injustices that are perpetrated. ང་རང་ལོ་ངོ་29རིང་གྲོས་ཚོགས་ཀྱི་འཐུས་མི་བྱས་ནས་ད་ཆ་རྒས་ཡོལ་ཞུ་ཡ་ཡིན། ཡིན་ནའང་མ་འོངས་ལས་ནི་ག་རེ་ཡོད་མིན་ལ་མ་ལྟོས་པར་བོད་དོན་ཐོག་མུ་མཐུད་རྒྱབ་སྐྱོར་ཞུ་ཡ་ཡིན་ཅེས་གསུངས་གནང་སོང་། ཡང་ཁོང་གིས་ཕྱག་སྦྲེལ་གྲོས་ཚོགས་འཐུས་མི་མཆོག་ནས་གསུང་བཤད་གནང་གསལ་དུ། And I just look to you that it is never easy to fight for freedom and to fight for human rights. It's always a challenge, and it seems hard to believe that each generation it should be easier, but it isn't. And your privilege and your honor is to continue that fight and to never give up. དེ་ཡང་ཁོང་གིས་རྒྱལ་ཁབ་ཀྱི་འཐབ་རྩོད་དེ་དཀའ་ངལ་ཆེན་པོ་རེད། མི་རབས་ཀྱི་འཕོ་འགྱུར་འོག་ལས་སླ་རུ་འགྲོ་བའི་རེ་བ་བཟང་ས་ནས་བྱེད་ཆོག་གི་ཡོད་ཀྱང་དེ་ཡང་ཁག་པོ་རེད། ཡིན་ནའང་ཁྱེད་རང་ཚོའི་འཐབ་རྩོད་དེ་སེམས་ཤུགས་མ་ཆག་པའི་ཐོག་མུ་མཐུད་མཇུག་སྐྱོང་བྱེད་དགོས་པ་ཞིག་རེད་ཅེས་གསུངས་གནང་སོང་། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་ཨ་རིའི་གྲོས་ཚོགས་འཐུས་མི་གཉིས་བཞུགས་སྒར་དུ་ཕེབས་ཐོན་དང་འབྲེལ་བའི་སྐོར་ངོ་སྤྲོད་གནང་གསལ་དུ། རོས་ལྟ་བུ་ཆ་བཞག་པ་ཡིན་པ་ཡིན་ན་བོད་དོན་སྒང་ལ་རྒྱབ་སྐྱོར་གནང་བྱས་ད་ཡུན་རིང་པོ་ཞེ་པོ་ཅིག་འགྲོ་གི་ཡོད་རེད། སྔོན་མ་ད་ལྟ་གོང་ས་མཆོག་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་ཕུལ་ཡ་དང་གཙོས་པའི་ཨ་ནི་གྲོས་ཆོད་གལ་ཆེན་པོ་སྒང་ལ་རྐང་འགན་འཁྱེར་མཁན་ཡིན་པ་མ་ཚད། ཨ་ནི་ཨ་རི་གི་གྲོས་ཚོགས་ཀྱི་ཕྱི་སྲིད་ཚོགས་ཆུང་གྲོས་ཚོགས་ནང་ལ་ཡོད་པའི་ཚོགས་གཙོ་གནང་མྱོང་བའི་དེ་འདྲའི་ཡིན་དུས་སྐབས་ལ་ད་རིང་དེ་ང་རང་ཚོ་ད་བོད་དོན་ལ་རྒྱབ་སྐྱོར་ཡོད། གོང་ས་མཆོག་ལ་བརྩི་བཀུར་ཆེན་པོ་ཡོད་བྱས་བྱས་ཆེད་དུ་མངགས་ནས་ད་ལན་རྡ་རམ་ས་ལ་ཕེབས་པ་རེད། འདི་ལ་ཅིག་ང་ཚོ་དགའ་སྤོབས་ཆེན་པོ་ཞེ་དྲག་བྱུང་སོང་། ཨ་རིའི་གྲོས་ཚོགས་འཐུས་མི་གཉིས་ནས་ད་རེས་བཞུགས་སྒར་དུ་བཅར་ཐུབ་པར་དགའ་ཚོར་ཆེན་པོ་བྱུང་བ་དང་། ལྷག་པར་དུ་རེས་གཟའ་པ་སངས་ཉིན་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་མཇལ་ཁ་ཞུ་རྒྱུ་ཡིན་སྟབས་དེར་རེ་ལྟོས་ཆེན་པོ་བྱེད་བཞིན་ཡོད་ཅེས་གསུངས་གནང་སོང་། པར་པ་བསྟན་འཛིན་དོན་ཡོད་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ལྟེ་གནས་གངས་ཅན་སྐྱིད་གཤོངས་ནས། ཉེ་ཆར་སྐབས་16པའི་སྤྱི་འཐུས་གྲོས་ཚོགས་ཐོག་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་རིག་བཀའ་བློན་དུ་འདེམས་ཐོན་བསྐོ་གཞག་བྱུང་བ་པད་མ་དབྱངས་ཅན་ལགས་ནས་ཕྱི་ཟླ་4པའི་ཚེས་3ཉིན་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་ལགས་ཀྱི་དྲུང་ནས་བཀའ་བློན་ལས་འཁུར་གྱི་དམ་འབུལ་གནང་ཡོད་པ་རེད། ཁོང་གི་ལས་ཡུན་ད་ལྟའི་བཀའ་ཤག་གི་ལས་རྒྱུན་དང་མཉམ་པ་དུས་ཡུན་ལོ་3རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་ལྟར་གཙོ་བོ་དབུས་བོད་མིའི་སྒྲིག་འཛུགས་ཀྱི་ཤེས་ཡོན་སྲིད་བྱུས་གཞིར་བཟུང་ཐོག་ལས་དོན་གང་ཅིར་ཧུར་སྐྱེད་གནང་རྒྱུ་ཡིན་པ་གསུངས་ཤིང་། རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྡོ་རྗེ་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། ཕྱི་ལོ་2018ཕྱི་ཟླ་4པ་ཚེས་3ཉིན། རྒྱ་གར་རྡ་རམ་ས་ལ་གངས་སྐྱིད་བོད་མིའི་སྒྲིག་འཛུགས་ཀྱི་ཚོགས་ཁང་གསར་པ་ཡི་ནང་། ཉེ་ཆར་སྐབས་16པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་ལྔ་པ་ཡི་ཐོག་འདེམས་ཐོན་བསྐོ་གཞག་བྱུང་བའི་ཤེས་རིག་བཀའ་བློན་གསར་པ་པད་མ་དབྱངས་ཅན་ལགས་ཀྱིས་ལས་འཁུར་དམ་འབུལ་མཛད་སྒོ་ཞིག་ཚོགས་ཡོད་པ་རེད། མཛད་སྒོ་ཐོག་ཆ་རྐྱེན་ལུགས་སྲོལ་ལྟར་སྲིད་སྐྱོང་མཆོག་གིས་གཙོས་པའི་བཀའ་བློན་རྣམ་པ་དང་སྤྱི་འཐུས་ཚོགས་གཙོ་གཙོས་པའི་སྤྱི་འཐུས་རྒྱུན་ལས་རྣམ་པ། ཁྲིམས་ཞིབ་པ་རྣམ་པ། ལྷན་ཁང་ཁག་གི་དྲུང་ཆེ་རྣམ་པ་བཅས་མཛད་སྒོར་ཆེད་བཅར་གནང་འདུག་ཐོག་མར་པད་མ་དབྱངས་ཅན་ལགས་ཀྱིས་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་ཀྱི་མདུན་ནས་ལས་འཁུར་དམ་འབུལ་གནང་དོན། བདག་ཞེས་བགྱི་བ། བདག་པད་མ་དབྱངས་ཅན་ཞེས་བགྱི་བ། བཀའ་བློན་གྱི་ལས་འཁུར་ཞུ་སྒོ་དང་འབྲེལ་བའི། བཀའ་བློན་གྱི་ལས་འཁུར་ཞུ་སྒོ་དང་འབྲེལ་བའི། གསང་བའི་དོན་གནད་ཤེས་རྟོགས་བྱུང་བ་རྣམས། གསང་བའི་དོན་གནད་ཤེས་རྟོགས་བྱུང་བ་རྣམས། བོད་དང་བོད་མིའི་ཁེ་ཕན་ཆེད། བོད་དང་བོད་མིའི་ཁེ་ཕན་ཆེད། གསལ་བསྒྲགས་བྱེད་དགོས་གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། གསལ་བསྒྲགས་བྱེད་དགོས་གཞུང་འབྲེལ་ཐག་གཅོད་བྱུང་ན་མ་གཏོགས། སུ་ལའང་དངོས་ཤུགས་བརྒྱུད་གསུམ་ནས། སུ་ལའང་དངོས་ཤུགས་བརྒྱུད་གསུམ་ནས། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། ནམ་ཡང་ཕྱིར་བསྒྲགས་མི་བྱེད་པའི། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། ཡང་ན་ཁས་ལེན་གཙང་མ་ཞུ་རྒྱུ་ཡིན། མཆོག་གསུམ་དཔང་བཙུགས་ཀྱི་དམ་བཅའ་བརྟན་པོ་ཞུ་རྒྱུ་ཡིན། གཞུང་འབྲེལ་དམ་འབུལ་མཛད་སྒོ་གྲུབ་རྗེས། ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་གསར་འགོད་པ་རྣམས་ལ། ཁོ་མོ་ཤེས་རིག་བཀའ་བློན་དུ་བསྐོ་གཞག་བྱུང་བ་དེ། ཕྱོགས་གཅིག་ནས་དགའ་ཚོར་ཆེན་པོ་དང་། ཕྱོགས་གཞན་ཞིག་ནས་ལས་འགན་ཆེན་པོ་ཡིན་པའི་ཚོར་སྣང་ཡང་ཡོང་གི་འདུག་ཅེས་འགྲེལ་བརྗོད་གནང་སོང་། སྐུ་མདུན་ཁོང་གི་ཐུགས་རྗེ་བཀའ་དྲིན་དང་། ཨ་ནི་ད་ང་ཚོ་བོད་ཕྲུག་ཁྱིམ་སྡེ་ནས་འཚར་ལོངས་བྱས་པ་སོང་ཙང་། ཨ་ནི་ཨ་མ་རྗེ་བཙུན་པད་མ་ལགས་ཨ་ནི་དཔེ་བཀའ་དྲིན་ཆེན་པོ། བཀའ་དྲིན་བསམ་ཤེས་བྱེད་དགོས་རེད་བ། དེ་འདྲ་ཆགས་དགོས་རེད། དེ་འདྲ་སོང་ཙང་ང་རང་ཡིན་ན་ཡང་སློབ་སྦྱོང་གི་བྱེད་ཡས་དེ་ཚང་མ་ཨ་ནི་ཅིག་གི་ད་གོ་སྐབས་དཔེ་ཡག་པོ་བྱུང་ཡོད་རེད། ང་རང་འདྲ་པོ་ཆ་བཞག་པ་ཡིན་ན། དེ་འདྲ་སོང་ཙང་ད་ལན་འདུག་བྱས་ནས་ཨ་ནི་བཀའ་བློན་ཤེས་རིག་བཀའ་བློན་དུ་འདུག་ད་བསྐོ་བཞག་སྲིད་སྐྱོང་མཆོག་ནས་བསྐོ་བཞག་གནང་པ་དེ་ལ་ཨ་ནི་ང་རང་ངོས་ནས་ག་རེ་ཞུ་དགོས་རེད། དེ་ལ་དགའ་ཚོར་ཆེན་པོ་ཡང་བྱུང་སོང་། ཡང་ཅིག་ད་དེ་འགན་ཆེན་པོ་ཅིག་ར་ཅིག་དཔེ་འགན་ཆེན་པོ་ཅིག་ཡིན་པའི་གི་དེ་ཚོར་བ་ཤུགས་ཆེན་པོ་འདུག་དེ་བཞིན་གསར་འགོད་པས་སྐུ་ཉིད་ཤེས་རིག་བཀའ་བློན་གྱི་ལས་ཁུར་ཞུས་རྗེས་ཐོག་མ་ཡི་ལས་དོན་གལ་ཆེ་ཤོས་ཀྱི་ག་རེ་བརྩི་གི་ཡོད་མེད་དྲིས་སྐབས། ད་དེ་ང་རང་ཚོ་སྐུ་མདུན་ཁོང་གི་བཀའ་བཞིན་སྒྲུབ་ཡས་ར་ཅིག་ང་རང་ཚོ་བོད་མི་རིགས་ཀྱི་སྐད་དང་རིག་གཞུང་དེ་གས་ཅིག་ད་ང་ཚོ་བཙན་བྱོལ་ལ་སླེབས་ཕྱིན་ད་ལོ་60འགྲོ་གི་ཡོད་རེད། ད་དུང་མུ་མཐུད་ནས་ཡར་རྒྱས་བཏང་ཡས་དེ་གལ་ཆེན་པོ་མཐོང་གི་འདུག་ལ། དེ་སྐུ་མདུན་གྱི་བཀའ་དགོངས་རེད། བོད་མིའི་སྒྲིག་འཛུགས་ཀྱི་ཅིག་ང་རང་ཚོ་ཤེས་ཡོན་སྲིད་བྱུས་ཀྱི་ནང་ལ་ད་ག་རང་ཡོད་རེད་བ། དེ་འདྲ་སོང་ཙང་དེའི་ཐོག་ལ་ཤུགས་རྒྱག་ཡས་དེ་ག་དུས་ཡིན་ནའི་ད་དེ་ག་རེ་བརྗོད་མ་དགོས་པ་འདྲ་པོ་ཞིག་རེད་བསམ་གྱི་འདུག་ང་རའི་བསམ་པ་ལ། དེ་རིང་གཞུང་འབྲེལ་གྱི་བཀའ་བློན་དམ་འབུལ་མཛད་སྒོ་དེ་གྲུབ་ཀྱང་གསར་འགྱུར་བརྒྱུད་ལམ་ཐོག་ནས་མི་མང་ལ་མ་འོངས་པའི་ལོ་3དེ་ལས་དོན་ཐག་གཅོད་གནང་རྒྱུ་ཡིན་པའི་ཁས་ལེན་དམ་བཅའ་ག་རེ་ཡོད་མེད་དྲིས་སྐབས། ད་ང་རའི་གི་ད་ལྟའི་དུས་ཡུན་འདི་ལོ་3ཆགས་བསྡད་ཡོད་རེད། དེའི་རིང་ལ་ཅིག་ང་རའི་ངོས་ནས་ཅིག་ལྷག་བསམ་རྣམ་དག་དང་ཨ་ནི་ཅིག་གང་ཅིའི་ཐད་ནས་ར་འབད་བརྩོན་ཞུ་ཡས་མེད་དེ་དམ་བཅའ་ཡོད་ཞུ། འབུམ་རམས་པ་ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ནས་ཕྱི་ལོ་1996ལོར་མ་རྡ་ར་སི་གཙུག་ལག་སློབ་གཉེར་ཁང་ནས་དགེ་རྒན་འོས་སྦྱོང་ཐོན་རྗེས་སུ་ཇཱ་བོད་ཁྱིམ་སློབ་གྲྭ་ཡི་ནང་དབྱིན་ཡིག་དགེ་རྒན་གྱི་ཕྱག་ལས་གནང་ཡོད་འདུག་པ་དང་། ཕྱི་ལོ་2003ལོར་ཨ་རིའི་གཙུག་ལག་སློབ་གཉེར་ཁང་ནས་ཤེས་ཡོན་ཐོག་གཙུག་ལག་རབ་འབྱམས་པ་དང་། ཕྱི་ལོ་2009ལོར་གཙུག་ལག་སློབ་གཉེར་ཁང་དེ་ནས་ཤེས་ཡོན་ཐོག་འབུམ་རམས་པ་ཐོན་ཡོད་འདུག་དེ་ནས་ཕྱི་ལོ་2011ལོར་བཙན་བྱོལ་བོད་མིའི་སློབ་གྲྭ་ཁག་གི་དགེ་རྒན་སློབ་གསོ་གོང་འཕེལ་ཐོག་ཉམས་ཞིབ་ཀྱི་དཔྱད་རྩོམ་བྲིས་པར་གཟེངས་སུ་ཐོན་པའི་བྱ་དགའ་ཐོབ་ཡོད་འདུག་པ་དང་། ཕྱི་ལོ་2009ནས་2016བར་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་ཡོད་པའི་ཏཱ་ལའི་བླ་མ་ཡི་མཐོ་རིམ་སློབ་གཉེར་ཁང་དུ་སློབ་སྤྱི་གཞོན་པའི་འགན་ཁུར་ཐོག་དབྱིན་ཡིག་ཐོག་སློབ་ཁྲིད་དང་། ཤེས་ཡོན་ཚན་པ་ཡི་འགན་འཛིན་སྤྱི་ལྕོགས་སུ་གནང་ནས། ཁོ་མོ་ཡི་རྒྱབ་ལྗོངས་ལོ་རྒྱུས་ནང་ཤེས་ཡོན་དང་འབྲེལ་བ་ཆེན་པོ་ཡོད་པ་ཞིག་ཆགས་ཡོད་པ་རེད། གངས་སྐྱིད་ཚོགས་ཁང་གསར་པ་ནས་པར་པ་འཇིགས་མེད་སྙན་གྲགས་དང་གསར་འགོད་པ་སངས་རྒྱས་རྡོ་རྗེ་ཡིན། ཤེས་རིག་བཀའ་བློན་པད་མ་དབྱངས་ཅན་ལགས་ནས་ཕྱི་ཟླ་4པའི་ཚེས་4ཉིན་ཤེས་རིག་ལས་ཁུངས་སུ་དངོས་སུ་བཅར་ནས་ཕྱག་ལས་དབུ་འཛུགས་གནང་ཡོད་པ་དང་། ཤེས་རིག་ལས་ཁུངས་ཀྱི་དྲུང་ཆེ་ཆུང་དབུས་པའི་ལས་བྱེད་རྣམ་པས་ཁོང་ལ་རྟེན་འབྱུང་བཀྲ་ཤིས་བདེ་ལེགས་ཞུས་གནང་འདུག་ཅིང་། བཀའ་བློན་པད་མ་དབྱངས་ཅན་ལགས་ཀྱིས་ཁོང་གི་ངོས་ནས་འདིའི་གོང་ཤེས་རིག་གི་བཀའ་བློན་ནས་དགོངས་པ་བཞེས་པའི་འཆར་གཞི་ཁག་ལག་བསྟར་གང་ཐུབ་གནང་རྒྱུ་ཡིན་པ་གསུངས་ཡོད་པ་རེད། བོད་ཀྱི་ནག་ཆུ་ས་གནས་གཞུང་གིས་ཁ་བྲལ་གཏོར་བཤིག་གི་བྱ་འགུལ་ནང་ཞུགས་ཏེ་བདེ་འཇགས་ལ་ཉེན་ཁ་བཟོ་མཁན་གྱི་ཚོགས་སྡེ་ཐེར་འདོན་བྱ་མཁན་རིགས་ལ་དངུལ་འབོར་ཆེན་བྱ་དགའ་སྤྲོད་རྒྱུའི་གསལ་བསྒྲགས་སྤེལ་འདུག། དེ་ཡང་ཕྱི་ཟླ་3་པའི་ཚེས་13་ཉིན་ནག་ཆུ་རྫོང་སྤྱི་བདེ་ཉེན་རྟོག་ལས་ཁུངས་ཀྱི་ནག་ཚོགས་ངན་ཤུགས་གཙང་སེལ་དང་བྱ་ངན་བཅོས་སྒྲིག་གཞུང་ལས་ཁང་གིས་དོན་ཚན་20་ཐམ་པ་འཁོད་པའི་བརྡ་ཐོའི་ཡིག་ཆ་ཞིག་འདི་ག་རླུང་འཕྲིན་ཁང་ལ་ལག་ཐོབ་བྱུང་ཞིང་། དོན་ཚན་རེ་རེ་གལ་གནད་རང་བཞིན་གྱི་ཐོག་ནས་རིམ་བགོས་ཀྱིས་ཆབ་སྲིད་དང་སྤྱི་ཚོགས་བདེ་འཇགས་ལ་ཉེན་ཁ་བཟོ་མཁན་ཐེར་འདོན་བྱ་མཁན་ཚོར་བྱ་དགའི་དངུལ་འབོར་གྱི་གྲངས་ཚད་གསལ་སྟོན་བྱས་འདུག། དཔེར་ན། ཆབ་སྲིད་བདེ་འཇགས་ལ་འཇིགས་སྐུལ་གཏོང་བ་དང་ཆབ་སྲིད་ལས་དོན་ནང་སིམ་འཛུལ་བྱས་པའི་ནག་ཚོགས་ཐེར་འདོན་གྱིས་གོང་ཞུ་བྱེད་མཁན་ལ་རྒྱ་མིའི་སྒོར་མོ་100000་གི་བྱ་དགའ་དང་། ཡང་ཁ་བྲལ་གཏོར་བཤིག་གི་བྱ་འགུལ་ནང་ཞུགས་ཤིང་ལག་བསྟར་བྱེད་མཁན་གྱི་ཚོགས་པ་ཐེར་འདོན་བྱེད་མཁན་ལ་ཡང་རྒྱ་སྒོར་100000་ཉེན་རྟོག་ལས་ཁུངས་ཀྱི་ངོས་ནས་སྤྲོད་རྒྱུ་ཡིན་པ་བཀོད་འདུག་པ་མ་ཟད། ད་དུང་བརྡ་ཐོ་དེའི་ནང་དཔལ་འབྱོར་དང་ཁོར་ཡུག་སྲུང་སྐྱོབ། དེ་བཞིན་རིག་གནས་སོགས་ཁ་ལ་ཁྱེར་ནས་དོན་དུ་ཏཱ་ལའི་རུ་ཚོགས་དང་ཕྱིའི་དགྲ་ཕྱོགས་སྟོབས་ཤུགས་ཀྱི་ནག་ཚོགས་ཐེར་འདོན་བྱ་མཁན་ལ་རྒྱ་མིའི་སྒོར་མོ་500000་བྱ་དགའ་སྤྲོད་རྒྱུ་ཡིན་པ་སོགས་བཀོད་འདུག། དེ་བཞིན་ཡིག་ཆ་དེའི་ནང་ཁྱིམ་རྒྱུད་ཆོས་ལུགས་ཀྱི་སྟོབས་ཤུགས་བེད་སྤྱད་ནས་དབང་ཤེད་དང་ས་ཁང་ཧམ་བཟུང་བྱེད་པ་དང་། ཡང་དྲ་རྒྱའི་འཕྲིན་ཕྲན་འཛུགས་པ་དང་དྲ་རྒྱའི་ཐོག་དོན་མེད་རྩོད་སློང་དང་དཀྲོག་གཏམ་སྤེལ་མཁན་ཐེར་འདོན་བྱེད་དགོས་པའི་སྐུལ་མ་བྱས་ཡོད་ཅིང་། ཐེར་འདོན་གོང་ཞུ་བྱ་མཁན་ཚོར་ཉེན་རྟོག་ལས་ཁུངས་ཀྱིས་ས་སྲུང་ནན་པོ་བྱེད་རྒྱུའི་ཁས་ལེན་བྱས་ཡོད་པ་རེད། སྤྱིར་བཏང་ནག་སེལ་གཤེད་བཅོམ་རྡུང་རྡེག་ཚ་ནན་གྱི་ལས་འགུལ་དེ་བཞིན་རྒྱ་ནག་རྒྱལ་ཡོངས་སུ་ཉེ་ལམ་སྤེལ་བཞིན་ཡོད་པ་དང་། ལས་འགུལ་དེ་བཞིན་བོད་ཀྱི་ས་གནས་ཁག་ལ་སླེབས་སྐབས་ས་གནས་དཔོན་རིགས་ཚོས་ས་གནས་ཀྱི་དགོས་མཁོ་དང་བསྟུན་པའི་ངོ་བོའི་ཐོག་ནས་སྤེལ་བཞིན་ཡོད་པ་གནད་དོན་དབྱེ་ཞིབ་པ་ཚོས་བརྗོད་བཞིན་ཡོད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དུ་ཕྱི་ཟླ་4་པའི་ཚེས་2་ནས་5་བར་ཧི་མ་ལ་ཡའི་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་གི་ཆེད་དུ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཚོགས་འདུ་ཐེངས་དགུ་པ་དེ་སྐོང་ཚོགས་གནང་ཡོད་ཅིང་། ཁོར་ཡུག་གི་ཚོགས་འདུ་འདི་ཐོག་མར་དཔལ་རྒྱལ་བ་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་འཆང་གི་ལམ་སྟོན་འོག་སྐོང་ཚོགས་གནང་བ་ཞིག་ཡིན་པ་དང་། རྒྱལ་དབང་ཀརྨ་པ་མཆོག་ནི་རང་བྱུང་ཁོར་ཡུག་སྤྱི་དང་ལྷག་པར་དུ་བོད་དང་ཧི་མ་ལ་ཡའི་ཁོར་ཡུག་སྲུང་སྐྱོབ་བྱ་རྒྱུར་ཐུགས་སྣང་ཆེན་པོ་གནང་མཁན་གྱི་དབུ་ཁྲིད་ཞིག་ཡིན་པ་རེད། ཐེངས་འདིའི་ཁོར་ཡུག་གི་ཚོགས་ཆེན་ཐེངས་དགུ་པ་འདིའི་ཐོག་བརྙན་འཕྲིན་བརྒྱུད་གསུང་འཕྲིན་ཞིག་བསྩལ་བ་དེའི་ནང་། བོད་མི་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་རྣམས་ནི་ས་ཁུལ་དེའི་བདག་པོའམ་ས་གནས་དེར་གནས་སྡོད་བྱེད་མཁན་ཡིན་པས། རང་ཉིད་གནས་ཡུལ་གྱི་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པ་དང་། དེའི་རིན་ཐང་ཤེས་དགོས་རྒྱུ་གལ་ཆེ་ཡིན་པ་བཀའ་གནང་འདུག། འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་པ་སངས་ཚེ་རིང་ལགས་ཀྱིས་གནས་ཚུལ་བཏང་གནང་བ་དེ་གཟིགས་རོགས་གནང་། NASA satellites provide critical data about what's happening on our planet to observations scientists དཔལ་རྒྱལ་དབང་ཀརྨ་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་དུ་ཟླ་བ་འདིའི་ཕྱི་ཚེས་2་ནས་5་བར་ཉིན་གྲངས་བཞིའི་རིང་ཧི་མ་ལ་ཡའི་བོད་བརྒྱུད་ནང་བསྟན་གྱི་དགོན་སྡེ་ཁག་གི་ཆེད་དུ་རང་བྱུང་ཁོར་ཡུག་སྲུང་སྐྱོབ་ཀྱི་ཚོགས་འདུ་ཐེངས་དགུ་པ་ཚོགས་ཡོད་པ་རེད། དེ་ཡང་འབྲས་ལྗོངས་ནང་རྟེན་གཞི་བྱས་པའི་དཔལ་རྒྱལ་བ་ཀརྨ་པའི་གདན་ས་རུམ་བཏེག་བཤད་སྒྲུབ་ཆོས་འཁོར་གླིང་གི་ཚོགས་ཁང་ཆེན་མོའི་ནང་ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོའི་ཐོག་དཔལ་རྒྱལ་དབང་ཀརྨ་པ་ཨུ་རྒྱན་འཕྲིན་ལས་རྡོ་རྗེ་མཆོག་ནས་བརྙན་པར་བརྒྱུད་ཚོགས་བཅར་བ་ཡོངས་ལ་བསྩལ་བའི་བཀའ་སློབ་ནང་། བོད་རིགས་དང་ཧི་མ་ལ་ཡ་རི་རྒྱུད་སུ་གནས་པའི་མི་རིགས་ཚོར་རང་བྱུང་ཁོར་ཡུག་སྲུང་སྐྱོབ་ཐོག་དོ་སྣང་དང་ལས་དོན་བསྒྲུབ་རྒྱུར་དམིགས་བསལ་གྱི་འགན་འཁྲི་ཡོད་པ་བཀའ་སྩལ་ཡོད་པ་རེད། ད་ང་ཚོ་བོད་དང་ཧི་མ་ལ་ཡའི་གི་ད་ཅིག་བདག་པོ་ཟེར་ནའང་འདྲ་འདུག་དེའི་ས་ཆ་དེ་ལ་ཡང་གནས་སྡོད་བྱེད་མཁན་ཅིག་གི་མི་ཅིག་ངོས་ནས་བཤད་པ་ཡིན་ན། ཨ་ནི་སོ་སོའི་གི་ད་ཡིད་དུ་འོང་ཞིང་། ད་ནང་བཞིན་རིན་ཐང་ཆེ་བའི་གི་ཅིག་ས་ཆ་ཟེར་ན་འདྲ་འདུག་རང་བྱུང་ཁོར་ཡུག་འདི་ང་ཚོའི་ངོས་ནས་སྲུང་སྐྱོབ་བྱེད་དགོས་ཡ་ཅིག་དང་། ང་ཚོའི་ངོས་ནས་རིན་ཐང་ཅིག་མཐོང་དགོས་ཡ་དེ་གལ་ཆེན་པོ་ཞེ་དྲག་རེད་བསམ་དྲན་གྱི་འདུག། དེ་རྗེས་ཀུན་སྐྱོང་དགེ་རྩ་ཚོགས་པའི་ལས་འཆར་འགན་འཛིན་ལྷག་པ་ཚེ་རིང་ལགས་དང་། སློབ་སྟོན་པ་བདེ་སྐྱིད་ལགས། དེ་བཞིན་རྐྱེན་ངན་འཛིན་སྐྱོང་ཐོག་ཁྱད་ལས་པ་སྐུ་ཞབས་ཀོའི་རེ་ལ་ལགས་ནས་གནམ་གཤིས་འགྱུར་ལྡོག་གི་རྒྱུ་རྐྱེན་དང་དེར་གདོང་ལེན་བྱ་ཚུལ། དེ་བཞིན་ནགས་ཤིང་འདེབས་ལས་དང་དེའི་གལ་གནད་སོགས་ཀྱི་སྐོར་གསལ་བཤད་གནང་ཡོད་པ་མ་ཟད། མང་ཚོགས་ཀྱི་དོགས་འདྲི་ཁག་ལ་ཡང་ལན་འདེབས་གསལ་བཤད་གནང་ཡོད་པ་རེད། ཐེངས་འདིའི་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ཚོགས་འདུ་གོ་སྒྲིག་ཞུ་མཁན་གཙོ་བོ་ནི་ཀུན་སྐྱོང་དགེ་རྩ་ཚོགས་པ་ཡིན་པ་དང་། ཚོགས་པ་དེ་བཞིན་ཕྱི་ལོ་2009་ལོར་རྒྱལ་བ་ཀརྨ་པ་རིན་པོ་ཆེ་མཆོག་གིས་འཛམ་གླིང་ཁོར་ཡུག་དང་གོ་ལའི་གནམ་གཤིས་འགྱུར་ལྡོག་སྤྱི་དང་ཡང་སྒོས་ཧི་མ་ལ་ཡ་དང་བོད་མཐོ་སྒང་གི་ཁོར་ཡུག་སྐྱོབ་པའི་ལས་དོན་ཐོག་ཐུགས་ཁུར་ཆེ་བཞེས་ཀྱིས་བཙུགས་པའི་ཚོགས་པ་ཞིག་ཡིན་པ་དང་། སྤྱིར་ལོ་འཁོར་གྱི་ཚོགས་འདུ་རེ་རེ་བཞིན་ཁོར་ཡུག་དང་འབྲེལ་བའི་བརྗོད་གཞི་འདྲ་མིན་ཐོག་གོ་བསྡུར་སྦྱང་བཤད་དང་བགྲོ་གླེང་སོགས་གནང་གི་ཡོད་པ་དང་། ཐེངས་འདིའི་བརྗོད་གཞི་གཙོ་བོ་ནི་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་དཀའ་ངལ་དང་དེར་གདོང་ལེན་བྱེད་ཕྱོགས་ཀྱི་ཐོག་ཡིན་པ་རེད། ད་སྤྱིར་བཏང་ལོ་འཁོར་ཚོགས་འདུ་རེ་རེ་གི་བརྗོད་གཞི་རེ་རེ་བཞིན་ཨ་ནི་ལོ་རེ་རེ་ལ་བརྗོད་གཞི་ལོགས་ཀ་ལོགས་ཀ་བྱས། ཨ་ནི་ན་ནིང་ལོ་འདྲ་བོ་བྱས་པ་ཡིན་ན་ད་གད་སྙིགས་དོ་དམ་གྱི་སྐོར་རེད། ད་ནི་དེའི་སྔོན་ལ་ཡིན་པ་ཡིན་ན་ཨ་ནི་ད་ཛ་དྲག་གི་དོན་རྐྱེན་དེ་འདྲ་བྱུང་བའི་སྐབས་སུ་མྱུར་སྐྱོབ་དེ་འདྲ་ག་འདྲས་བྱ་དགོས་ཡོད་མེད་དེ་འདྲའི་སྒང་ལ་སྦྱོང་བརྡར་ཕུལ་རེད། ཨ་ནི་ད་ད་རིང་གི་བརྗོད་གཞི་གཙོ་བོ་དེ་གནམ་གཤིས་འགྱུར་ལྡོག་གི་རྐྱེན་པས་ཀྱི་དཀའ་ངལ་རེད། ད་ག་ནང་བཞིན་དེ་ཚོ་ལ་གདོང་ལེན་བྱ་ཚུལ་དེ་འདྲའི་སྒང་ལ་སྦྱོང་བརྡར་ཕུལ་ཡས་དེ་འདུག་བཞིན་ཆགས་བསྡད་ཡོད་རེད། བརྗོད་གཞི་དེ། ཡང་ལོ་ངོ་10་ལྷག་གི་རིང་ཀུན་སྐྱོང་དགེ་རྩ་ཚོགས་པའི་སློབ་སྟོན་པ་དང་། ཐེངས་འདིའི་ཚོགས་འདུའི་གཏམ་བཤད་གནང་མཁན་གཙོ་བོ་བདེ་སྐྱིད་ལགས་ནས་ ད་རེས་ཀྱི་ཚོགས་འདུ་དང་འབྲེལ་བའི་སྐོར་གསུང་དོན་གཙོ་བོ་ནི། When people think about climate change, they think that it's a very overwhelming issue. It's an issue that there are no easy solutions, you know, only governments can solve this problem and so on. ང་རང་ཚོའི་སྤྱི་ཚོགས་ནང་ཁོར་ཡུག་དང་འབྲེལ་བའི་དཀའ་ངལ་ནི་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་མ་གཏོགས་མི་སྒེར་དང་ཁྱིམ་ཚང་གཅིག་གིས་སེལ་ཐུབ་ཐབས་མེད་པའི་དཀའ་ངལ་ཞིག་ལ་ངོས་འཛིན་ཞུ་གི་ཡོད་པ་རེད། ཡིན་ན་ཡང་དངོས་ཡོད་ཐོག་ད་རེས་ཁ་སང་དགོན་སྡེ་ཁག་50་ལྷག་གི་ནང་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་ལས་དོན་སྤེལ་མུས་ཡིན་པ་མ་ཟད། ཧི་མ་ལ་ཡའི་རི་རྒྱུད་ཀྱི་དགེ་འདུན་པ་ཁག་ཅིག་ནས་རང་རང་སོ་སོའི་དགོན་པ་དང་སྤྱི་ཚོགས་ཁྲོད་ཁོར་ཡུག་སྲུང་སྐྱོབ་དང་འབྲེལ་བའི་གོ་རྟོགས་རྒྱ་ཆེ་ཞིག་སྤེལ་བཞིན་ཡོད་པ་རེད། ཐེངས་འདིའི་ཚོགས་འདུའི་ཐོག་རྒྱ་བལ་འབྲུག་གསུམ་གྱི་དགོན་སྡེ་ཁག་35་ཙམ་ཞིག་དང་། གཞུང་འབྲེལ་མ་ཡིན་པའི་ཚོགས་པ་ཁག་ཅིག་བཅས་ནས་ཚོགས་བཅར་བ་100་ལྷག་མཉམ་ཞུགས་གནང་ཡོད་པ་རེད། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། རྒྱ་གར་གཞུང་མང་གཉིས་ལ་ཐུགས་རྗེ་ཆེ་ཞུའི་ལས་འགུལ་གྱི་ཆ་ཤས་སུ། འདས་པའི་ཉིན་གྲངས་གསུམ་རིང་དབུས་བོད་མིའི་སྒྲིག་འཛུགས་ཀྱི་གོ་སྒྲིག་འོག་རྒྱ་གར་རྒྱལ་ས་ལྡི་ལིའི་ནང་བོད་ཀྱི་དུས་སྟོན་ཞིག་གནང་ཡོད་ཅིང་། དུས་སྟོན་དེའི་ཐོག་བོད་ཀྱི་ཆོས་དང་རིག་གཞུང་། སྐད་ཡིག་དང་ཡུལ་གོམས་གཤིས་ལུགས་སོགས་ཀྱི་ངོ་སྤྲོད་དང་འབྲེལ་བའི་ལས་དོན་འདྲ་མིན་སྤེལ་ཡོད་པ་རེད། ལྷན་ཚོགས་དེའི་ནང་བཀའ་བློན་ཁྲི་ཟུར་སློབ་དཔོན་ཟམ་གདོང་རིན་པོ་ཆེ་མཆོག་གིས་རྒྱ་གར་དང་བོད་དབར་གྱི་འབྲེལ་བ་ནི་བླ་སློབ་ཀྱི་འབྲེལ་བ་ཞིག་ཡིན་པ་ལས། དེང་དུས་ཆབ་སྲིད་རང་བཞིན་གྱི་འབྲེལ་བ་ལྟ་བུ་མིན་པ་བཀའ་གནང་འདུག། ཡང་ཕྱི་ཚེས་4་ཉིན་དུས་སྟོན་མཇུག་སྡོམ་སྐབས་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་བཀའ་བློན་གཡུ་ཐོག་ཀརྨ་དགེ་ལེགས་ལགས་ཀྱིས། འདི་ལོ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་གང་གི་ཞབས་རྗེས་སུ་བོད་མི་ཁྲི་ཚོ་འགའ་ཤས་རྒྱ་གར་དུ་སྐྱབས་བཅོལ་དུ་ཕེབས་ནས་ལོ་ངོ་60་འཁོར་བ་དང་། དེའི་རིང་རྒྱ་གར་གཞུང་མང་གཉིས་ནས་ཐུགས་རྗེའི་གཟིགས་པ་ཆེན་པོ་གནང་བར་བཀའ་དྲིན་རྗེས་དྲན་ཞུ་བའི་དུས་ཚིགས་ཤིག་ཡིན་སྟབས། བོད་མི་གཞོན་སྐྱེས་ཚོས་མི་རབས་གོང་མ་རྣམས་རྒྱ་གར་དུ་བྲོས་བྱོལ་ཕེབས་པ་དེ་ནི། རྒྱ་མིའི་དམག་དཔུང་གི་ཉེན་ཁ་ལས་ཐར་བ་ཙམ་གྱི་དོན་དུ་མིན་པར། བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་དང་བཅས་པ་མི་ཉམས་རྒྱུན་འཛིན་ཡོང་ཐབས་ཀྱི་ཆེད་དུ་ཡིན་པ་དེ་ངོས་འཛིན་ཐུབ་པ་དགོས་རྒྱུ་གལ་ཆེ་ཡིན་པ་དྲན་གསོ་གནང་འདུག། བོད་ཀྱི་དུས་སྟོན་ཚོགས་ཞོར་དུ་རྡ་རམ་ས་ལའི་བོད་ཀྱི་དབུས་སྨན་རྩིས་ཁང་གི་ལུས་སེམས་སྲོག་གི་བདེ་ཐང་དང་འབྲེལ་བའི་ལོ་རེའི་ཚོགས་འདུ་དེ་ཡང་རྒྱ་གར་རྒྱལ་ས་ལྡི་ལི་ནང་སྐོང་ཚོགས་གནང་ཡོད་པ་རེད། གནས་ཚུལ་རྒྱས་པ་སངས་རྒྱས་རྒྱ་མཚོ་ལགས་ཀྱིས་བཏང་གནང་བ་དེ་གཟིགས་རོགས་གནང་། སྤྱི་ཟླ་4་པའི་ཚེས་2་ནས་ཚེས་3་བར་ཉིན་གཉིས་ཀྱི་རིང་ལ་རྒྱ་གར་རྒྱལ་ས་ལྡི་ལིར་རྟེན་གཞིར་བྱས་པའི་རྒྱ་གར་རང་སྐྱོང་ལྟེ་གནས་ཁང་དུ་བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་སྡེ་ཚན་དང་། ལྡི་ལིར་ཡོད་པའི་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་ཐེབས་རྩ་ཁང་གཉིས་ཀྱིས་མཉམ་འབྲེལ་གྱི་སྒོ་ནས་གོ་སྒྲིག་གནང་བའི་འོག་ཏུ། མིའི་རིགས་ཀྱི་སེམས་ནད་བཅོས་ཐབས་ཀྱི་སྐོར་ལ་ལུས་སེམས་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་བདུན་པ་ཚོགས་ཡོད་པ་དང་། ཐེངས་འདིའི་བགྲོ་གླེང་ཚོགས་འདུའི་ཐོག་ཏུ་ནང་པའི་གཞུང་ནས་བསྟན་པའི་སེམས་ཁམས་རིག་པའི་སྐོར་ལ་མཁས་དབང་དང་། རྒྱ་གར་གྱི་སྲོལ་རྒྱུན་གསོ་རིག་ཨ་ཡུར་ཝེ་ད་དང་སིདྡྷ། ཡུ་ན་ནི་ལ་སོགས་པའི་གསོ་རིག་གི་གཞུང་དུ་བསྟན་པའི་སེམས་ནད་བཅོས་ཐབས་ཀྱི་ཆེད་ལས་མི་སྣ། བོད་ཀྱི་སྲོལ་རྒྱུན་གསོ་བ་རིག་པ་ལས་སེམས་ཁམས་བཅོས་ཐབས་ཀྱི་ཆེད་ལས་སྨན་པ། དེང་རབས་ནུབ་ཕྱོགས་ཀྱི་གསོ་བ་རིག་པའི་ཚན་རིག་ལས་སེམས་ནད་བཅོས་ཐབས་ཀྱི་གསོ་རིག་སྨན་པ། བོད་ཀྱི་སྲོལ་རྒྱུན་སྐར་རྩིས་རིག་པའི་གཞུང་ལས་བསྟན་པའི་སེམས་ནད་བཅོས་ཐབས་ཀྱི་ཆེད་ལས་པ། ཧོ་མེ་ཡོ་པ་ཏིའི་ཐུན་བཅོས་གསོ་རིག་གི་གཞུང་ལས་སེམས་ནད་བཅོས་ཐབས་ཀྱི་སྨན་པ། ཡོ་ག་ལུས་སྦྱོང་གི་ནད་བཅོས་ལས་སེམས་ནད་བཅོས་ཐབས་ཀྱི་མཁས་པ་བཅས་ཆེད་ཕུད་གནང་སྟེ། སྨན་བཅོས་ཐབས་ལམ་གྱི་སྐོར་ལ་གཏམ་བཤད་དང་བགྲོ་གླེང་སོགས་མཛད་ཡོད་པ་རེད། ཐེངས་འདིར་ནང་པའི་གཞུང་གི་སྒོམ་སྒྲུབ་ཀྱི་སྐོར་ལ་མཁས་དབང་ཡོངས་དགེ་མི་འགྱུར་རིན་པོ་ཆེ་མཆོག་གིས་ནང་པའི་གཞུང་ནས་བསྟན་པའི་སྒོམ་སྒྲུབ་ཉམས་ལེན་གནང་བ་ལ་བརྟེན་ནས། མི་ཚང་མའི་ནང་སེམས་ཀྱི་རྟོགས་པ་འཕེལ་སྟངས་དང་། སེམས་ཀྱི་བདེ་ཐང་གི་དཀའ་ངལ་སེལ་ཐབས་སོགས་ཀྱི་སྐོར་ལ་གསུང་བཤད་གནང་ཡོད་པ་དང་། དེ་ནས་སྲོལ་རྒྱུན་གསོ་རིག་དང་དེང་རབས་གསོ་རིག་སྐར་རྩིས་རིག་པ། ཡོ་ག་ལུས་སྦྱོང་ལ་སོགས་པའི་གསོ་རིག་གི་མཁས་དབང་རྣམས་ཀྱིས་རང་རང་གི་གཞུང་ནས་བསྟན་པའི་སེམས་ནད་བཅོས་ཐབས་ཀྱི་སྐོར་ལ་གཏམ་བཤད་གནང་བ་དང་། ཚོགས་ཞུགས་པ་རྣམས་ཀྱིས་དྲི་བར་ལན་འདེབས་སོགས་གནང་ཡོད་པ་སྟེ། Western medicine and the way that it looks at mental disorder or mental illness. I mean, that's དེ་ནས་མཇུག་ཏུ་བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་སྡེ་ཚན་གྱི་འགན་འཛིན་དགེ་བཤེས་བསྟན་པ་བཀྲ་ཤིས་ལགས་ལ་ཐེངས་འདིའི་གཏམ་བཤད་བགྲོ་གླེང་ཚོགས་འདུ་འདིའི་དམིགས་ཡུལ་གྱི་སྐོར་ལ་བཅར་འདྲི་ཞུས་པར། གཅིག་རིག་གཞུང་འདྲ་མིན་གྱི་ཨ་ནི་གཅིག་ལག་ཆ་ཚུར་བསྡུ་ལེན་བྱེད་ཡ་རེད། ལག་ཆ་བསྡུ་ལེན་བྱས་པའི་སྟེང་ནས་ཨ་ནི་གཅིག་དེ་སྟེང་ལ་ཕར་ལག་ལེན་བྱེད་ཡ་ག་རེ་ག་རེ་འདུག་ལག་ལེན་བྱེད་ཐུབ་ཡ་གི་རིག་གཞུང་དང་སྡེ་ཚན་ཁག་ནས་ཚུར་ཨ་ནི་མཁས་དབང་ཚོ་གིས་མར་གསུང་གི་འདུག་པས། དེ་ཚོ་ཡང་བསྐྱར་ཉམས་ཞིབ་བྱས་པའི་སྟེང་ནས་ཨ་ནི་ལག་ལེན་བྱེད་ཐུབ་ཡ་ག་རེ་ག་རེ་འདུག་ད་དེ་འདྲ་གི་སྟེང་དེ་ལ་ཨ་ནི་ད་ཅིག་མ་འོངས་ག་རེ་ཟེར། མ་འོངས་པ་ལ་དེ་འདྲ་གི་སྟེང་དེ་ལ་ཤུགས་སྣོན་རྒྱབ་ཡ་གི་དམིགས་ཡུལ་ཅིག་ཏིག་སེ་བཟུང་ཡོད་རེད། ད་ད་རེས་ཀྱི་བགྲོ་གླེང་འདི་ལྟ་བུ་མཚོན་ན་ཡང་ཨ་ནི་ཅིག་ད་སེམས་ནད་བཅོས་ཐབས་ཀྱི་སྐོར་དེ་ལ། ད་ཁ་སང་དེ་རིང་འཛམ་གླིང་འདིའི་སྟེང་འདི་ལ་ཅིག་སེམས་ནད་ཀྱི་སྐོར་དེ་ལ་དཀའ་ངལ་ཆེན་པོ་ཆགས་ཀྱི་ཡོད་རེད། དཀའ་ངལ་ཆེན་པོ་ཆགས་ཀྱི་འདུག་སོང་ཙང་ད་དེ་ཚོ་ཨ་ནི་སྤྱིར་བཏང་གི་སོ་སོ་སོ་གི་རིག་གཞུང་གི་སྟེང་ནས་ཨ་ནི་བཅོས་བསྡད་ཡ་ད་མང་པོ་ཅིག་ཡོད་རེད་དེ། ཡིན་ན་ཡང་ཨ་ནི་རིག་གཞུང་འདྲ་མིན་གྱི་ཨ་ནི་ཅིག་གང་ལྟར་ག་རེ་ཟེར་བ་ལག་ཆ་དེ་ཚུར་བསྡུ་ལེན་བྱས་སྟེང་ནས། དེ་བཞིན་དུ་དེང་སང་འཛམ་གླིང་གི་སྟེང་དུ་མི་མང་བོར་སེམས་ནད་ཀྱི་དཀའ་ངལ་འཕྲད་བཞིན་ཡོད་པ་ལ་གཞིགས་ཏེ། ད་ཐེངས་བོད་ཀྱི་སྨན་རྩིས་ཁང་གི་ལུས་སེམས་སྲོག་གི་སྡེ་ཚན་དང་། ༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་གི་ཀུན་ཕན་ཐེབས་རྩ་ཁང་གཉིས་ཀྱིས་མཉམ་འབྲེལ་བྱས་ཏེ། གསོ་རིག་གི་གཞུང་སྣ་མང་ལས་སེམས་ནད་བཅོས་ཐབས་ཀྱི་སྐོར་ལ་བགྲོ་གླེང་གནང་བ་ལ་བརྟེན་ནས། ལག་ལེན་ཁག་བསྡུ་ལེན་བྱས་ཏེ། མང་ཚོགས་ལ་ཞབས་འདེགས་ཞུ་རྒྱུ་དེ་ཡིན་ཞེས་བརྗོད་བྱུང་། འགྲོ་བ་མིའི་རིགས་ཀྱི་སེམས་ཀྱི་ན་ཚའི་སྐོར་ལ་ལུས་སེམས་སྲོག་གི་བགྲོ་གླེང་ཚོགས་འདུ་ཐེངས་བདུན་པ་དེ་ཚོགས་ཡོད་པ་རེད། ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་སངས་རྒྱས་རྒྱ་མཚོས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས། དེང་སྐབས་རྒྱ་ནག་གཞུང་གིས་བོད་ས་ཁྱོན་ཡོངས་ཀྱི་ནང་གཏེར་ཁ་སྔོག་འདོན་གྱི་ལས་གཞི་རྒྱ་ཆེན་པོ་སྤེལ་བཞིན་ཡོད་ཅིང་། བོད་མི་ཚོས་བོད་ཀྱི་ཁོར་ཡུག་ཉམས་ཆག་ཆེན་པོ་ཡོང་བཞིན་པར་ཧ་ཅང་གི་སེམས་འཚབ་ཆེན་པོ་བྱེད་བཞིན་ཡོད་ལ། ས་གནས་མང་པོའི་ནང་གཏེར་ཁ་སྔོག་འདོན་གྱི་ལས་གཞི་འགོག་ཐབས་ཀྱི་ལས་འགུལ་ཡང་སྤེལ་ཡོད་པ་རེད། འོན་ཀྱང་བོད་མི་ཁག་ཅིག་གིས་གཏེར་ཁ་སྔོག་འདོན་གྱི་ལས་གཞི་བཀག་འགོག་མ་ཐུབ་པའི་གནས་སྟངས་འདིའི་འོག་བོད་མི་ཚོས་ཀྱང་གཏེར་དངོས་ཀྱི་ཁེ་ཕན་མཉམ་སྤྱོད་ཐུབ་པ་དགོས་རྒྱུར་ཡིད་ཆེས་བྱེད་བཞིན་ཡོད་པ་དང་། དེའི་ནང་ས་གནས་ནང་གི་བླ་མ་ཁག་ནས་ཀྱང་དེར་མོས་མཐུན་ཡོང་ཐབས་བྱེད་བཞིན་ཡོད་འདུག་འོན་ཀྱང་གཏེར་ཁའི་ལས་གཞི་སྤེལ་བའི་སྐབས་འབར་རྫས་ལ་སོགས་པ་གས་གཏོར་གྱི་ལས་དོན་མང་དག་ཞིག་སྤེལ་དགོས་ཀྱི་ཡོད་སྟབས། ས་གནས་ཀྱི་བླ་མ་ཚོས་འདི་ནི་འབུ་སྲིན་གྲངས་ལས་འདས་པ་བསད་པའི་སྡིག་པ་གསོ་བའི་ལས་ཤིག་ཡིན་པར་བརྟེན། གཏེར་ཁ་སྔོག་འདོན་གྱི་ལས་གཞིའི་ཐད་རྒྱབ་སྐྱོར་ཕྱིར་འཐེན་བྱས་པའི་གནས་ཚུལ་སོགས་བྱུང་བཞིན་ཡོད་པ། ཉེ་ཆར་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་དུ་ཡོད་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་བསྟན་པའི་བོད་མི་རྩོམ་སྒྲིག་པ་དང་གློག་བརྙན་བཟོ་སྐྲུན་པ་རྡོ་རྗེ་ཚེ་རིང་ངམ་སྨྱུག་མིང་ལ་ལྗང་བུ་ལགས་ཀྱིས་བཟོས་པའི་རྡོ་སྐས་ཅེས་པའི་གློག་བརྙན་ནང་གསལ་ཡོད་པ་རེད། འདིའི་སྐོར་བཀྲ་ཤིས་དབང་ཕྱུག་ལགས་དང་པ་སངས་དོན་ལྡན་ལགས་གཉིས་ཀྱིས་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། བོད་ཀྱི་སྒྱུ་རྩལ་བ་དང་སྙན་ངག་མཁན། རྩོམ་སྒྲིག་པ་ལྕེ་ནག་ཚང་རྡོ་རྗེ་ཚེ་རིང་ངམ་སྨྱུག་མིང་ལ་ལྗང་བུ་ལགས་ཞུ་བ་ཁོང་གིས་བཟོ་སྐྲུན་གནང་བའི་བོད་ནང་དུ་གཏེར་ཁ་སྔོག་འདོན་གྱི་ཚོང་འབྲེལ་དང་འབྲེལ་བ་ཡོད་པའི་དངོས་བྱུང་ལོ་རྒྱུས་ཁག་ཕྱོགས་སྒྲིག་པར་ལེན་གནང་བའི་གློག་བརྙན་རྡོ་སྐས་ཅེས་པ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ཌི་སི་ནང་དུ་རྟེན་གཞི་བྱས་པའི་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་དུ་རེས་གཟའ་ཟླ་བའི་དགོང་མོ་སྔོན་འགྲོའི་གཟིགས་འབུལ་གནང་སོང་། 好像是在这个四亿万年以前的。 གློག་བརྙན་དེའི་ནང་དུ་གཙོ་བོ་བོད་ནང་དུ་གཏེར་ཁ་སྔོག་འདོན་གྱི་ཚོང་ལས་ལ་གཉེར་བའི་རྒྱ་མི་དང་ས་གནས་བོད་མིའི་དབར་ལ་ཚོང་ཤག་སྒྲིག་སྟངས། ད་ག་ནང་བཞིན་བོད་མིའི་ངོས་ནས་བླ་མ་ཞིག་གི་འགན་འཁྱེར་ནས་གཏེར་ཁ་སྔོག་སའི་ས་ཚིགས་འཚོལ་ཞིབ་དང་ས་ཆ་དེ་དག་གཏེར་ཁ་སྔོག་འདོན་བྱེད་མཁན་གྱི་ཚན་པ་ཁག་ལ་ཚོང་འགྲེམས་བྱེད་པའི་བརྒྱུད་རིམ་ཁྲོད་ཀྱི་གློག་བརྙན་གྱི་ལས་གཞི་ཆ་ཚང་ལེགས་གྲུབ་མ་བྱུང་བའི་དུམ་ཚན་དང་པོ་དེ་སྐར་མ་70་ཅན་ཞིག་ཏུ་ཕྱོགས་སྒྲིག་གནང་སྟེ་གཟིགས་འབུལ་གནང་སོང་། བོད་མི་ཙམ་དུ་མ་ཟད། ནུབ་ཕྱོགས་པའི་མི་རིགས་མང་དག་ཅིག་ཕེབས་ནས་དྲི་བ་དྲིས་ལན་སྐབས་སུ་བོད་ནང་གི་བོད་མིའི་ལྟ་ཕྱོགས་དང་སྒྲུང་གཏམ་དེའི་མཇུག་འབྲས་མེད་དུས་དེའི་སྐོར་སོགས་ལ་བཀའ་འདྲི་ཞུས་པ་དེ་འདྲ་ཡང་བྱུང་སོང་། སྐབས་དེར་ལྗང་བུ་ལགས་ཀྱིས་འདི་ག་འགྲེལ་བརྗོད་གནང་ཡག་ལ། མི་སེར་རང་གིས་ད་ཁོར་ཡུག་གཏོར་བརླག་བྱས་པ་རེད་ཟེར་ན་བྱས་པ་རེད་ཟེར་ཅིག་ཡོད་མ་རེད་ཟེར་ན་ཡོད་མ་རེད་ཟེར་ཞིག་ལ་དེ་དོ་སྣང་ཤུགས་ཆེན་པོ་བྱེད་ཀྱི་ཡོད་ན་མེད་ན་བསམ་གྱི་འདུག་ད་དོ་སྣང་བྱེད་ཀྱི་ཡོད་པ་དེ་ག་རེ་རེད་ཟེར་ན་ད་ངས་འདི་རྗེས་ལ་ཡོང་གི་རེད། དཔེ་བྱས་ན་གློག་བརྙན་ནང་ལ། གཏེར་ཁ་སྔོག་ས་དང་འཁྲིས་དེ་ལ་རྫས་འགྱུར་དང་དེ་ཚོ་སེམས་ཅན་ལ་དུག་ཕོག་ནས་ཤི་གི་ཡོད་པ་དང་ཨ་ནི་མི་ལ་ན་ཚ་བྱུང་གི་ཡོད་པ་དེ་འདྲ་བྱུང་བས་ན་ཨ་ནི་གཞི་ནས་ཅིག་དེ་བྱེད་ཀྱི་ཡོད་རེད། ཨ་ནི་ཡང་ཏོག་ཙམ་ཐག་རིང་པོ་གྲོང་པ་དེ་ཚོ་ཡིན་ན་ད་ཁོང་ཚོ་ཅིག་ན་ཤ་ཅིག་མིན་འགྲོ་ཟེར་ཅིག་མི་སེར་རང་གི་ངོས་ནས་དེ་འདྲའི་འདུ་ཤེས་དེ་ཡོད་ན་མེད་ན་བསམ་གྱི་འདུག་ད་ང་ཚོ་དེ་འདྲའི་བཟོ་ཡ་དེ་ཚོ་མི་སེར་གྱི་འདུ་ཤེས་དེ་སྐྱེ་ཡ་ད་དེ་ཚོ་སྐོར་ལ་ཅིག་ཁྱེད་རང་གི་ཁོར་ཡུག་དེ་འདྲའི་རེད་ཟེར་ཅིག་སོ་སོ་ངོས་འཛིན་ཐོབ་ཡ་འདྲ་པོ་ཅིག་ཆགས་མེད་འགྲོ་བསམ་གྱི་ཡོད། ཁོང་གིས་མུ་མཐུད་འགྲེལ་བརྗོད་གནང་བ་གཞིར་བཟུང་བྱས་ན། གློག་བརྙན་དེའི་ནང་གི་བོད་པའི་བླ་མ་དེ་ཡིས་བརྒྱུད་རིམ་དེའི་ཁྲོད་དུ་འབར་རྫས་གས་གཏོར་གྱི་ནང་དུ་འབུ་ཡི་ཚེ་སྲོག་མང་དག་ཅིག་མེད་པ་བཟོ་རྒྱུའི་ཉེན་ཚབས་གཟིགས་ནས་ལས་གཞི་དེ་ནས་ཕྱིར་འཐེན་གནང་ཡོད་པ་དང་། ད་ལྟའི་ཆར་གློག་བརྙན་དེའི་ནང་དུ་གཏེར་ཁ་སྔོག་འདོན་དང་འབྲེལ་བ་ཡོད་པའི་ལས་དོན་གནང་མཁན་གྱི་མི་སྣ་དེ་དག་བལ་ཡུལ་ནང་དུ་ཕྱིར་ཐོན་གནང་ཐུབ་པ་བྱུང་ཡོད་པ་རེད། ད་རིན་པོ་ཆེ་དེ་ལ་གཏེར་ཁ་མཚམས་ལ་མཚམས་བཞག་སོང་། དེ་ཚོང་དེ་རྒྱབ་གི་མེད་ཟེར་ནས། ནས་ཁོ་རང་གི་ཕ་ཡུལ་ནས་ད་གྲོང་ཚོ་མི་དེ་ཚོ་ཁྲིད་ནས་རྐྱང་ཕྱག་འཚལ་གྱི་ལྷ་ས་བར་དུ་གཙུག་ལག་ཁང་ལ་དེ་བྱས་ནས་མཚམས་བཞག་སོང་། ཁོ་རྒྱུ་མཚན་ག་རེ་ཡིན་ཟེར་ན་གཏེར་ཁ་དེ་སྔོག་ནས་སྦོམ་དང་དེ་ཚོ་བཞག་ན་འབུ་དང་དེ་ཚོ་བསད་ཀྱི་འདུག་ཟེར། དེ་ཡིན་གསུངས་སོང་། ད་དེ་དངོས་གནས་ག་རེ་ན་ཧ་གོ་མེད། ལྗང་བུ་ལགས་ཀྱིས་བཟོས་པའི་དངོས་བྱུང་གློག་བརྙན་དེའི་ནང་དུ་ཚོང་པ་མི་སྐྱ་ཞིག་དང་དེ་བཞིན་བླ་མ་སྤྲུལ་སྐུ་ཞིག་གིས་གཏེར་ཁ་སྔོག་འདོན་གྱི་ལས་ལ་གཉེར་བ་ཞིག་དངོས་བྱུང་བརྙན་པར་བཀོད་པ་དེ་ནི་ཕྱོགས་གཅིག་ནས་བལྟས་ན་བོད་པའི་བླ་སྤྲུལ་ཞིག་གིས་རྒྱ་ནག་ནང་དུ་བོད་ཀྱི་གཏེར་ཁ་འོར་འདྲེན་ལ་རྒྱབ་རྟེན་ལྟར་གནང་རྒྱུ་ཞིག་ཆགས་ཡོད་ཀྱང་། དོན་དངོས་སུ་ལྗང་བུ་ལགས་ཀྱིས་འགྲེལ་བརྗོད་གནང་བ་གཞིར་བཟུང་བྱས་ན། དོན་དངོས་སུ་རྣམ་འགྱུར་མི་འདྲ་བ་ཞིག་ཏུ་མཐོང་སྲིད་པའི་ཉེན་ཚབས་ལ་ཡང་བརྩི་མཁན་ཡོད་པ་དང་། དེ་ཡང་སྤྲུལ་སྐུ་དེ་ཡིས་གཏེར་ཁའི་ས་གཞི་ཚོང་འགྲེམས་བྱེད་པའི་ལས་གཞིའི་ནང་དུ་མཉམ་འབྲེལ་བྱས་པ་དེ་ནི་ས་གནས་བོད་མི་ཚོར་ཁེ་ཕན་བླང་ཐུབ་པའི་ཐོག་ལ་འབད་བརྩོན་བྱེད་པའི་ཆ་ཤས་ཤིག་ཀྱང་རེད་བཞག་བོད་ཀྱི་ལུང་པ་ག་ས་ག་ལ་དེ་གཏེར་ཁ་ཕལ་ཆེར་གཏེར་ཁ་མེད་པའི་ལུང་པ་ཕལ་ཆེར་མི་འདུག་གསེར་གཅིག་པོ་ཡིན་ན་ད་མདོ་སྨད་རྒྱུད་ལ་ཡིན་ན་ཁམས་ཡིན་ན་དབུས་གཙང་ཡིན་ན་དཔེ་དེ་མང་པོ་འདུག་ད་དེ་གཞན་དག་གི་ལྕགས་རིགས་དེ་ཚོ་ཕལ་ཆེར་གཏེར་ཁ་མེད་པའི་ལུང་པ་མེད་པ་བཟོ་ཅིག་ཆགས་འདུག་བྱས་ཙང་དེ་ད་ཁྱབ་ཆེན་པོ་ཡོད་ཀྱི་རེད། དེ་ནས་ང་ཅིག་དེ་འདི་ལ་འདུག་འདི་ལ་མང་པོ་བཤད་མེད། ག་རེ་ཟེར་ན་ང་རང་གི་དེ་གཙོ་བོ་དེ་མི་དེ་ཚོ་འཚོ་བ་དང་མི་དེ་ཚོ་སྒྲུང་བརྒྱབ་ནས་ཨ་ནི་དེ་རྒྱབ་ལྗོངས་དེ་ལ་ཅིག་གཙོ་བོ་དེ་ངའི་མི་འདམ་ཡ་དེ་རིན་པོ་ཆེ་དེ་དང་གཞན་དག་ཚོང་པ་དེ་གཉིས་ཁོ་གཉིས་གཅིག་ཁ་ཁུ་སིམ་པོ་བྱས་གཅིག་དཔེ་ཆོབ་ཚ་པོ་བྱས་སྒྲུང་ནང་ལ་ཅིག་སྙིང་རྗེ་པོ་ཆགས་འགྲོ་བ་བྱས་ཙང་ངས་དེ་ཚོ་ལ་བསམ་བློ་བཏང་ནས་བཟོས་པ་ཡིན། ཅིག་དམིགས་བསལ་གྱི་གཏེར་ཁ་གི་སྐོར་ཟེར་དེ་ང་ཞིབ་འཇུག་བྱེད་མྱོང་མེད། ཡིན་སོང་། Jangula, just as a background, Jangula is from Amdo area in Tibet. རྩ་བའི་སྤྱིར་ནགས་ཚང་རྡོ་རྗེ་ཚེ་རིང་ལགས་ཀྱི་ངོས་ནས་སྔགས་པ་དང་མཚོ་སྔོན་པོ། ཨ་ནེ་ལ་ཤམ། དེ་བཞིན་དབྱར་རྩྭ་དགུན་འབུ་དང་འབྲེལ་བའི་ཁོར་ཡུག་དང་འབྲེལ་བ་ཡོད་པའི་དངོས་བྱུང་གློག་བརྙན་ཁག་རིམ་པར་བཟོ་སྐྲུན་གནང་ཡོད་པ་རེད། དེ་བཞིན་རྡོ་རྗེ་ཚེ་རིང་ལགས་ཀྱི་སྨྱུག་མིང་ལ་ལྗང་བུ་ཞེས་པའི་ངོ་བོའི་འོག་ནས་སྙན་རྩོམ་མང་པོ་བྲིས་ཡོད་པར་དབྱིན་སྐད་ཚུད་པའི་སྐད་ཡིག་དུ་མའི་ནང་དུ་ཕབ་སྒྱུར་ཡང་ཞུས་བཞག་ཐུགས་རྗེ་ཆེ་གནང་། སྤྱིར་ནགས་ཚང་རྡོ་རྗེ་ཚེ་རིང་ལགས་ཀྱིས་བཟོས་གནང་པའི་གློག་བརྙན་འདིའི་གི་ཨ་ནི་མ་འོངས་མཇུག་འབྲས་འདི་དུམ་བུ་གཉིས་པ་ཅིག་བཟོ་སྐྲུན་གནང་བའི་ཐོག་ནས་ཨ་ནི་མ་འོངས་པ་ཕྱོགས་སྒྲིག་ཡག་པོ་ཞིག་ཡོང་ཡག་ཐོག་ལ་ཁོ་རང་གིས་རེ་བ་གནང་གི་འདུག་ལ། ཨ་ནི་མ་འོངས་པ་མང་ཚོགས་ནང་ལོགས་ལ་ཡིན་ནའི་འགྲེམས་སྤེལ་གནང་ཡག་གི་འདུག་ཐུགས་རེ་དང་ཐུགས་འདོད་ཡང་འདུག་ཅེས་ཞུ་ཡ་ཡིན། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བཀྲ་ཤིས་དབང་ཕྱུག་དང་ཨ་ནི་པར་པ་དང་ཨ་ནི་ཅིག་པར་ལེན་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་ཡོད། ཨ་མི་རི་ཀས་རྒྱ་ནག་ནས་ཨ་མི་རི་ཀའི་ནང་ནང་འདྲེན་བྱས་པའི་དངོས་ཟོག་ཁག་ལ་སྒོ་ཁྲལ་སྤོར་ཆ་བྱེད་རྒྱུའི་འཆར་གཞིར། རྒྱ་ནག་གཞུང་གིས་ཕྱི་ཟླ་4་པའི་ཚེས་4་ཉིན་ཨ་མི་རི་ཀའི་ཅ་དངོས་ཁག་ཅིག་ལ་སྒོ་ཁྲལ་བརྒྱ་ཆ་25་འགེལ་རྒྱུའི་གསལ་བསྒྲགས་བྱས་ཡོད་པ་རེད། ད་ཆ་ཡུལ་གྲུ་གཉིས་དབར་ཚོང་དམག་འབྱུང་རྒྱུའི་ཉེན་ཁ་ཆེན་པོ་ཡོད་པར་གནད་དོན་དབྱེ་ཞིབ་པ་ཚོས་ཚོད་དཔག་བྱེད་བཞིན་ཡོད་པ་དང་། ཨ་མི་རི་ཀ་དང་རྒྱ་ནག་གཉིས་ཀས་དངོས་ཟོག་ཁག་ཅིག་གི་ཐོག་སྒོ་ཁྲལ་འཕོར་རྒྱུའི་གསལ་བསྒྲགས་བྱས་པ་ཙམ་ལས་དུས་ཚོད་གཏན་འབེབས་བྱས་མེད་པ་རེད། ཡང་འདིས་ཡུལ་གྲུ་གཉིས་ཀས་ཚོང་ལས་ཀྱི་གྲོས་མོལ་བྱ་འདོད་ཡོད་པའི་རྣམ་འགྱུར་བསྟན་པ་ཞིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་འདུག་ཕྱི་ཟླ་4་པའི་ཚེས་4་ཉིན་རྒྱ་ནག་གཞུང་གིས་ཨ་མི་རི་ཀའི་དངོས་ཟོག་ཐད་སྒོ་ཁྲལ་སྤོར་རྒྱུའི་ཁོངས་སུ་མོན་སྲན་དང་སྣུམ་འཁོར། གནམ་གྲུ་དང་རྫས་འགྱུར་གྱི་རིགས་སོགས་ཡོད་ཅིང་། ཨ་མི་རི་ཀ་དང་རྒྱ་ནག་དབར་ཕྱོགས་གཉིས་པོའི་དངོས་ཟོག་ནང་འདྲེན་ཐོག་སྒོ་ཁྲལ་སྤོར་རྒྱུའི་འུད་སྒྲོག་གི་གཏམ་བཤད་ཆེན་པོ་བྱེད་བཞིན་པའི་སྐབས་འདིར། ཨ་མི་རི་ཀའི་མ་ཤའི་ཁྲོམ་རའི་གནས་བབ་ལ་དོ་ཕོག་ཆེན་པོ་བཟོ་བཞིན་ཡོད་པ་རེད། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་གོ་སྒྲིག་འོག་རྒྱལ་ཡུམ་ཆེན་མོའི་དྲན་རྟེན་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24་པ་དེ་དེང་སྐབས་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་པིར་ཕྱི་ཟླ་3་པའི་ཚེས་31་ནས་འགོ་འཛུགས་བྱས་ཡོད་པ་དང་། ཕྱི་ཟླ་4་པའི་ཚེས་12་མཇུག་སྒྲིལ་བྱ་རྒྱུ་ཡིན་ཞིང་། རྩེད་འགྲན་ཉིན་ལྔའི་གནས་ཚུལ་ཞིག་རྒྱ་གར་ལྷོ་ཕྱོགས་ནས་པད་མ་དངོས་གྲུབ་ལགས་ཀྱིས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གཟིགས་རོགས་གནང་། ད་ལོ་ཕྱི་ལོ་2018་ལོར་རྒྱལ་ཡུམ་ཆེན་མོའི་དྲན་རྟེན་གསེར་གྱི་གཟེངས་རྟགས་རྐང་རྩེད་སྤོ་ལོའི་འགྲན་བསྡུར་ཐེངས་24་པ་དེ། དེའི་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བདེ་སྐྱིད་སླར་གསོའི་བོད་མིའི་གཞིས་ཆགས་ཀྱི་རྩེད་ཐང་གསར་པ་འདིའི་ནང་ལོགས་ལ་ཟླ་བ་སྔོན་མའི་ཕྱི་ཚེས་31་ཉིན་ནས་དབུ་འཛུགས་གནང་རྗེས། ཟླ་བ་འདིའི་ཕྱི་ཚེས་10་བར་ཉིན་གྲངས་11་རིང་། རྒྱ་གར་ལྷོ་བྱང་དབུས་གསུམ་ས་གནས་འདྲ་མིན་ཁག་དང་དེ་བཞིན་བལ་ཡུལ་དང་། ཁེ་ན་ཌ་བཅས་ནས་ཁྱོན་རྐང་རྩེད་སྤོ་ལོའི་རུ་ཁག་19་མཉམ་ཞུགས་ཀྱིས། སྡེ་ཚན་ཁག་དྲུག་ཏུ་ཆ་བགོས་ཀྱིས་རུ་ཁག་ནང་ཕན་ཚུན་བར་འགྲན་བསྡུར་གནང་སྟེ། ད་རིང་ཕྱི་ཚེས་4་འགྲན་བསྡུར་ཉིན་ལྔ་པའི་བར་གྱི་གནས་སྟངས་སྐོར། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དྲུང་ཆེ་པ་སངས་རྡོ་རྗེ་ལགས་སུ་བཀའ་འདྲི་ཞུས་སྐབས། ཁོང་གིས་ངོ་སྤྲོད་གནང་ཡ་ལ། གཙོ་བོ་དེ་ད་དེ་འདྲ་ཡིན་བརྒྱད་རེད། འདི་རེད། བརྒྱད་ཡར་སླེབས་ཀྱི་ཡོད་རེད། ཀོ་ཊར་ཕའི་ནལ་སླེབས་པ་ལ་ཊིམ་བཞི་བཞི་མེ་ཆི་ང་ཚོ་བཞི་ཆགས་ཀྱི་ཡོད་ར། བརྒྱད་སླེབས་ཀྱི་ཡོད་རེད། ཨ་ནི་མོན་གྷོ་བྱས། དམག་མི་བྱས། སྒང་ཏོག་བྱས། གོ་ལ་དྷ་ལ་དང་ད་ལྟ་ལྡི་ལི་གཉིས་དེ་ཐག་ཆོད་རྒྱུ་རེད། འདི་ནས་ཕར་ཕྱོགས་མོན་འདི་ག་ས་ཊི་ཊི་ཨེ་འདི་བྱས། འདུག་བྱས་ནས་གང་ལྟར་ཊིམ་དྲུག་དེ་ད་ལྟ་ཐག་ཆོད་ཚར་རེད། དྲུག་ནས་ད་ལྷག་མ་དེ་ད་ལྟ་གཉིས་དེ་ཐག་ཆོད་ཡ་ལ་ཡང་ང་ཚོ་རིམ་པ་འདིའི་ནང་ལོགས་ལ་བརྒྱ་ཆ་བསྡུར་དགོས་ཞིག་ཆགས་འདུག་ར། ལགས་སོ། ཨ་ནི་ད་ལྟ་རྩེད་འགྲན་ཉི་མ་ལྔ་གནང་བའི་ནང་ལོགས་ནས་གཅིག་ཕམ་ཁ་བྱུང་བྱས་མར་ཐོན་པ་དེ་ག་འདྲ་ག་འདྲ་བྱུང་བ་རེད། རུ་ཁག་ད་རུ་ཁག་དེ་ཕན་པའི་ཐོན་པ་དེ་ནང་ལ་ཐོག་མ་དེ་ཀོ་ཏི་ཀ་རི་ཁོ་རང་ཚོ་ཉིན་དེ་རུ་ཁག་གསར་པ་རེད། ཁོང་ཚོ་མར་ཐོན་འགྲོ་གི་རེད། ཨ་ནི་ཕལ་ཆེར་ཨེག་སམ་བྷོ་ཊ་དེ་ཕལ་ཆེར་མར་ཐོན་འགྲོ་གི་རེད། ཨ་ནི་ད་ལྟ་ཊི་ཊི་ད་ལྟ་དེ་ཊི་སི་ཝི་དང་ལྡི་ལི་བར་དེ་ད་ལྟ་ཐག་ཆོད་རྒྱུ་ཡིན། ད་ལྟ་ཁོང་ཚོ་ད་ལྟ་མེ་སི་དེ་ནི་ཐག་ཆོད་འགྲོ་གི་རེད། ཨ་ནི་ཀོ་ཏི་ཀ་རི་དེ་ཕལ་ཆེར་མར་ཐོན་ཚར་རེད། ཨ་ནི་ཊི་ཊི་ཨེལ་བི་དང་ཆུ་གསུམ་དེ་གཉིས་ཁོང་ཚོ་ད་ལྟ་ཆ་ལ་ཐོན་པ་མར་ཐོན་པ་འགྲོ་གི་རེད། ད་གཉིས་པ་དེ་ང་ཚོ་རྗེས་ལ་ཐག་ཆོད་འགྲོ་ར། འདས་པའི་ལོ་ཤས་ནས་བཟུང་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་དྲ་རྒྱའི་བརྒྱུད་ལམ་ནས་ཐད་ཀར་རྒྱང་སྲིང་ཞུས་པ་དང་ཆབས་ཅིག་རྩེད་འགྲན་གྱི་ལས་རིམ་ཁག་ཞིབ་ཚགས་པོའི་སྒོ་ནས་འགྲེལ་བཤད་གནང་གི་འདུག་ལ། དེ་ཡང་འདས་པའི་ལོ་གསུམ་ཙམ་གྱི་རིང་རྩེད་འགྲན་དེའི་འགྲེལ་བཤད་སྐྱོན་གནང་མཁན་མོན་གྷོ་འདོད་རྒུ་གླིང་ནས་ཡིན་པ་བསྟན་འཛིན་ཚེ་རིང་ལགས་ཀྱིས་གསུང་ཡ་བྱས་ན། རྩེད་འགྲན་དེ་ཕྱོགས་མང་པོ་ཞིག་གི་ཐོག་ནས་ཡར་རྒྱས་ཀྱི་རྣམ་པ་ཡོད་པའི་གཟིགས་ཚུལ་འགྲེལ་བརྗོད་གནང་གི་འདུག་ཡར་རྒྱས་ཀྱི་རྣམ་པ་ཤུགས་ཆེན་པོ་འདུག་ཨ་ནི་ཊི་ཨེན་ཨེ་སི་དང་ས་གནས་ས་ཐོག་གི་རྩེད་རིགས་ཚོགས་ཆུང་གི་ཨ་ནི་ཕྱག་རོགས་གནང་མཁན་ཚང་མ་ལོག་གི་ཊོར་ན་མེན་ཊི་འདི་དཔེ་གལ་ཆེན་པོ་འདྲ་བོ་ཞིག་བརྩི་གི་འདུག་ཨ་ནི་ཅིག་གཙོ་བོ་འདི་ད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་མ་ཡུམ་གྱི་དྲན་རྟེན་ཆགས་ཀྱི་ཡོད་རེད། ཨ་ནི་འདི་སྒང་ལ་རྩེད་མོ་as a profession ཁོ་རང་ཚོ་སི་རི་ཡས་ལེན་གྱི་འདུག་ཨ་ནི་ད་ལྟ་ང་ཚོ་ཀོ་ནི་ཧྥ་ལ་གི་བོད་པའི་རྐང་རྩེད་རུ་ཁག་རྩེད་ག་འགྲོ་གི་ཡོད་ས་རེད། བྱས་ཙང་དེ་དེ་བཞིན་གྱི་གོ་སྐབས་མང་པོ་ཅིག་ད་ཅིག་ཐོབ་ཡ་དང་རྩོད་ཡ་འདི་ཡོད་རེད། ཨ་ནི་འདི་མཚོན་རྟགས་ཡག་པོ་ཅིག་རེད་བསམ་གྱི་འདུག་དེ་མིན་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་རུ་ཁག་སོ་སོའི་ཕྱོགས་གཏོགས་ཀྱི་བོད་མི་ཚོས་རྒྱབ་སྐྱོར་གྱི་ཆེད་གཟིགས་མོ་ཕེབས་པ་དང་། ཡང་ཁག་ཅིག་རྐང་རྩེད་སྤོ་ལོའི་དོན་སྙིང་ཡོད་མཁན་དང་མེད་མཁན་བོད་མི་རྒན་གཞོན་སྣ་ཚོགས་ཤིག་ཡོད་པ་ལས། བོད་མི་བགྲེས་སོང་དགུང་ལོ་90་ལ་སོན་པ་ཞིག་གིས་སྣང་བ་སྐྱིད་སྐྱིད་ཀྱིས་ཉིན་ལྟར་རྩེད་འགྲན་དེ་གཟིགས་མོ་ཕེབས་གནང་གི་འདུག་ནི་ཚ་བ་ཚ་བོ་མི་འདུག་འོ་བརྒྱལ་མི་འདུག་དེ་ཞུ་ཡས་ཉིན་གུང་ཚ་བ་ཚ་བོ་འདུག་ཨ། མི་འདུག་མི་འདུག་ད་རྒྱུན་དུ་མི་འདུག་ད་འོ་བརྒྱལ་ད་དེ་འདྲ་ག་ཡེ་མི་འདུག་སྐྱིད་ཐག་ཆོད་པས་ལ། ཟ་ཡ་འདུག་འཐུང་ཡ་འདུག་གོན་ཡ་འདུག་རྒྱལ་བ་རིན་པོ་ཆེའི་ཐུགས་རྗེ་བཀའ་དྲིན་འདི་ལས་སྐྱིད་པ་ད་བཙལ་ཡ་མི་འདུག་ད། པཱ་ལགས་འདི་རྐང་རྩེད་སྤོ་ལོའི་གི་འགྲོ་སྟངས་དེ་ཚོ་ཡག་པོ་མཁྱེན་གྱི་ཡོད། ཨོ། ཧ་གོ་གི་མེད་པ། ཨ་ནི་ག་འདྲ་ཟེར་གྱི་ཡོད། ལ་ང་ནས་བ་ནས་ཡེག་རྗེ་མོ་མགོ་ཚོས་གི་མེད་ལ། ག་འདྲ་ཟེར་གྱི་ཡོད་ཨ་ནི། ད་ག་ད་གོ་རུ་རོ་ཟེར་ཨ་ནི་བལྟས་རེད་མ་གཏོགས་ད་མི། འདི་རེད་མ་གཞན་མགོ་ཚོས་གི་མེད་ལ། ཨ་ནི་ག་འདྲ་འདུག་པཱ་ལགས་ཀྱི་འདི་རུ་ཁག་དགའ་ཤོས་ག་རེ་ཡིན་པས་འདིའི་ནང་ལོགས་ནས། ད་རུ་ཁག་དགའ་ཤོས་ག་གི་ཡིན་ནོ་མགོ་ཚོས་གི་མི་འདུག་ད། འདི་ཚེས་6་ཉིན་རིམ་པ་དང་པོའི་རྩེད་འགྲན་གྱི་ཉིན་མཐའ་མ་དེ་ཡིན་པ་དང་། དེ་རྗེས་ཕྱི་ཚེས་7་དང་8་ཉིན་རྩེད་འགྲན་རིམ་པ་གཉིས་པའི་ནང་རྩེད་འགྲན་པའི་རུ་ཁག་བརྒྱད་བར་འགྲན་བསྡུར་གནང་སྟེ། རིམ་པ་གསུམ་པའི་རྩེད་འགྲན་དེ་ཕྱི་ཚེས་9་ཉིན་རུ་ཁག་བཞི་ནང་ཕན་ཚུན་བར་འགྲན་བསྡུར་གནང་སྟེ། མཐའ་མ་ཕྱི་ཚེས་10་ཉིན་རྩེད་འགྲན་པའི་རུ་ཁག་རྩེ་ཕུད་སོན་པ་གཉིས་བར་འགྲན་བསྡུར་གནང་གི་ཡོད་པ་རེད་འདུག་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་བོད་མིའི་གཞིས་ཀ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཡིན། གསར་འགྱུར་དང་འབྲེལ་བའི་ལས་རིམ་ཁག་ཞུས་ཚར། གཟའ་འཁོར་འདིའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་བཞུགས་སྒར་རྡ་རམ་ས་ལ་ནས་ཨོ་རྒྱན་བསྟན་འཛིན་ལགས་ཀྱིས་མདོ་འཛིན་པའི་ཐོག་ཕྱོགས་སྒྲིག་ཞུས་པ་དེ་གཟིགས་རོགས་གནང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2014་ཟླ་བ་6་པའི་ཚེས་5་ཉིན་རྡ་སྟེང་བོད་ཁྱིམ་སློབ་གྲྭར་བོད་རིགས་ན་གཞོན་རྣམས་ལ་ནང་ཆོས་ངོ་སྤྲོད་གནང་སྐབས། ང་ཚོས་འཛམ་གླིང་སྤྱི་ལ་ཕན་ཐོགས་དང་གསར་གཏོད་བྱ་ཐུབ་པའི་བསམ་བློ་ཞིག་གཏང་དགོས་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། བྱས་ཙང་ང་རང་ཚོ་དཔལ་ནཱ་ལེནྡྲའི་སྔར་གྱི་གཙུག་ལག་སློབ་གྲྭ་ཆེན་པོ་འདི་ནང་ལ་དེའི་ཚེ་དེའི་དུས་ཀྱི་རྒྱ་གར་ལ་ཡོད་བསྡད་པའི་ཤེས་ཡོན་ཆ་ཚང་ཅིག་སློབ་སྦྱོང་བྱེད་ཀྱི་ཡོད་པ་ཡིན་དུས་ཙང་ནས། ད་ལྟ་ད་ང་རང་ཚོ་དུས་རབས་21་པ་དེ་དུས་རབས་20་པ་དང་དུས་རབས་21་པའི་ནང་དེ་ལ་ཡ་ད་ང་ཚོ་བོད་པ་ཁ་ཐབས་སྐྱོ་པོ་ཞེ་དྲག་རེད། ད་སོ་སོ་ལུང་པ་བྲལ་བཙན་བྱོལ་བ་ཆགས་ད་སྐྱོ་པོ་ད་ཞེ་དྲག་རེད། ཨ་ནི་ལྷག་པར་དུ་བོད་ནང་ལོགས་ལ་ཡ་ད་ཧ་ལས་པའི་ད་དཀའ་ངལ་མི་རབས་ནས་མི་རབས་མྱོང་བསྡད་དགོས་ཡ་ཅིག་གི་དཀའ་ངལ་ཞེ་པོ་ཆགས་བསྡད་དུས་ཙང་ནས། ཡིན་ན་ཡང་ང་རང་ཚོ་སེམས་ཞུམ་པ་མེད་པ་བྱས། སེམས་སྤོབས་པ་སྐྱེས། སྤྲོ་བ་སྐྱེས། ང་རང་ཚོ་ཕ་མེས་ཀྱི་ནས་མར་ང་ཚོ་བོད་ཀྱི་མེས་པོ་དམ་པ་ཚོས་སྐུ་ལས་བསྐྱོན་ནས་དཔལ་ནཱ་ལེནྡྲའི་ཆོས་བརྒྱུད་པའི་རིག་གནས་རླབས་ཆེན་པོ་ཅིག་དུས་ད་ལྟ་བར་དུ་ཉར་ཚགས་གནང་ནས་ཡོད་བསྡད་པ་འདིའི་ཐོག་ནས་ད་ང་ཚོ་འཛམ་བུ་གླིང་སྤྱི་ལ་ཡ་ང་ཚོ་ཞབས་འདེགས་ག་འདྲ་ཞིག་སྒྲུབ་ཐུབ་འདུག་ག། ཕན་ཐོགས་ག་འདྲ་བྱེད་ཐུབ་འདུག་ག། ཅིག་བསམ་བློའི་འགྲོ་སྟངས། རིག་གནས་སློབ་སྦྱོང་བྱེད་སྟངས། ང་ཚོ་གསར་གཏོད་ག་འདྲ་བྱེད་ཐུབ་ཡག་འདུག་ག། གསར་གཏོད་བྱེད་ཡག་གི་རྒྱུ་ཆ་འདུག་ག། རྒྱུ་ཆ་ཡོད་བསྡད་པ་དེ་ད་བེད་སྤྱོད་བྱས་བྱས་ད་གསར་གཏོད་བྱེད་ཐུབ་པ་ཞིག་འདི་བསམ་བློ་བཏང་ན་ཡག་པོ་འདུག་ག། བྱས་ཙང་བ་ད་ང་ཚོས་དེ་རྟགས་གསལ་བཏང་ཡག་ཟེར་མཁན་དེ་ཚོ་གྲས་དེ་གནད་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། ཤེས་སོང་ཨ། འདི་གཅིག་ང་ལབ་སྙིང་འདོད་སོང་། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ང་ཚོ་དཔལ་ནཱ་ལེནྡྲའི་མཁས་པའི་དགེ་ཕྲུག་ཡིན་པའི་ཆ་ནས་མཁས་བཙུན་བཟང་གསུམ་ལྡན་པ་ཞིག་དགོས་པའི་སྐོར་བཀའ་སློབ་འདི་ལྟར་སྩལ་གནང་མཛད་འདུག། ཐོགས་མེད་སྐུ་མཆེད། དེ་ཡི་དེ་ཐོགས་མེད་སྐུ་མཆེད་ཡབ་སྲས་དེ་ཡི་དེ། ལྟ་བའི་ཆ་ནས་སེམས་ཙམ་པའི་ལྟ་བ་གཙོ་བོ་གནང་གི་ཡོད་རེད། དེའི་གོ་རིམ་པའི་ཐུགས་བསྐྱེད་སྨོན་ལམ་དང་ཡོངས་གྲགས་ཀྱི་ད་སྐབས་བབ་རུ་ཁོ་རྣམ་རིག་པའི་ལྟ་བ་གསུང་ཡག་དེ་ཆགས་ཀྱི་ཡོད་རེད། ཐོགས་མེད་རང་ལུགས་ད་དབུ་མ་པའི་ལྟ་བ་རེད་བསྡད་པ་དེ་གསལ་པོ་ཞེ་དྲག་རེད། རྒྱུད་བླ་མའི་རྒྱུད་བླ་མཐོང་འགྲེལ་ནང་ལ་གསལ་པོ་ཞེ་དྲག་འདུག་ག། ད་དེ་འདྲ་རེད་ཤག། ས་དེ་འདྲ་ཡིན་དུས་ཙང་ནས་གང་ལྟར་ང་རང་ཚོ་དགེ་རྒན་དེ་ཚོའི་ད་དགེ་ཕྲུག་ཡིན་པ་ཡིན་དུས་ཙང་ནས་ཏན་ཏན་མཁས་བཙུན་བཟང་གསུམ་འཛོམས་པ་ཟེར་ཡ་ཅིག་ང་ཚོ་བྱེད་དགོས་ཡ་རེད་ཤག། དེ་ཡོང་བ་ལ་རྒྱུ་སྒྲུབ་དགོས་རེད་མ་གཏོགས། སློབ་སྦྱོང་ཟེར་མཁན་མ་བྱས་པ་ཞིག་འབྲེལ་ཡོད་ཀྱི་གཞུང་འདི་དུ་སློབ་སྦྱོང་མ་བྱས་པ་བྱས་བྱས་མཁས་བཙུན་བཟང་གསུམ་འཛོམས་པ་ཡོང་ཐུབ་ཀྱི་མ་རེད་པ། ད་དེ་འདྲ་ཡིན་དུས་འདི་ཡིན་གཅིག་མིན་གཅིག་ཀྱང་ཚང་མ་ལོ་དགོངས་པ་བཞེས་ཨ། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདི་སྙན་སྒྲོན་ཞུས་ཟིན་པ་ཡིན། ང་ཚོའི་གཟའ་ཕུར་བུའི་བརྙན་འཕྲིན་དང་རླུང་འཕྲིན་ངོ་གདོང་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་འདི་རྒྱང་སྲིང་ཞུས་ཚར། ང་ཚོའི་ལེ་ཚན་འདི་གཟིགས་པར་ཐུགས་རྗེ་ཆེ། བདེ་པོར་བཞུགས།